བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་མཆོད་རྟེན་བྱ་རུང་ཁ་ཤོར་སྐུ་མདུན་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་གི་དུས་ཚོད་འདི་ས་ག་ཟླ་བ་དེ་ཡང་ཚེས་པ་15། དེ་ཡང་སངས་རྒྱས་སྐུ་འཁྲུངས་པ་དང་བར་དུ་མངོན་པར་རྫོགས་པར་སངས་རྒྱས། ཐ་མ་སྐུ་མྱ་ངན་ལས་བཞུགས་པ། ཡོངས་སུ་མྱ་ངན་ལས་འདས་པའི་གི་ད་དུས་ཚོད་གསུམ་གལ་ཆེན་པོ་གསུམ་མཉམ་པོ་ལ་འཛོམས་པའི་གི་ད་དུས་ཚོད་ནང་པའི་མི་རིགས་ཡོངས་ལ་ཡ་དེ་ཡང་སངས་རྒྱས་རྗེས་འབྲང་བ་ཡོངས་ལ་ཡ་གལ་ཆེ་ཤོས་ཅིག་དང་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་ཙང་ནས། ད་གང་ལྟར་དུས་ཚོད་དེའི་སྐབས་ལ་ཡ་ནང་པའི་མི་རིགས་ཡོངས་སངས་རྒྱས་པའི་རྗེས་འབྲང་བ་ཡོངས་ད་ཅིག་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་དང་། དགེ་བའི་ལས་སྒྲུབ་ཡ་དང་། མི་དགེ་བའི་ལས་སྤང་ཡ་དང་། དེ་ཡང་སྡིག་པ་བཤགས་ཡ་གི་ད་དུས་ཚོད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནས་ད་དེ་རིང་གི་དུས་ཚོད་ཁྱད་པར་ཅན་འདི་ལ་ཡ་ངས་སྡིག་པ་བཤགས་སྟངས་སྐོར་ལ་ཡ་སོ་སོས་གང་ཤེས་པ་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡིན། རྩ་བའི་ད་སྡིག་པའི་ལས་དང་དགེ་བའི་ལས་ཟེར་ཡ་དེ་གོ་བདེ་བོ་ཅིག་ཞུས་པ་ཡིན་ན་ལས་ངན་པ་དང་ལས་བཟང་པོ་ཅིག་གོ་དགོས་རེད་པ། ལས་ངན་པ་ལ་བརྟེན་ནས་ཨ་ནི་ཅིག་རང་གཞན་མ་སྐྱིད་པ། ཨ་ནི་སྤྱི་ཚོགས་མ་སྐྱིད་པ། ཁྱིམ་ཚང་མ་སྐྱིད་པ། དེ་ནས་འཛམ་བུ་གླིང་རྒྱ་ཆེ་ས་ནས་འཛམ་བུ་གླིང་མ་སྐྱིད་པ་ཆགས་བསྡད་ཡོད་རེད། དེ་ལས་ལྡོག་སྟེ་དགེ་བའི་ལས་ལ་བརྟེན་ནས་ལས་བཟང་པོ་ཅིག་བརྟེན་ནས་ཨ་ནི་ཅིག་རང་གཞན་སྐྱིད་པ། རང་དང་གཞན་སྐྱིད་པ། སྤྱི་ཚོགས་སྐྱིད་པ། ཁྱིམ་ཚང་སྐྱིད་པ། དེ་ནས་རྒྱ་ཆེ་ས་ནས་འཛམ་བུ་གླིང་ནང་ལ་ཞི་བདེ་བག་ཕེབས་ཡོང་ཡ་གི་ད་རྒྱུ་གཅིག་རང་བཞིན་གྱིས་གྲུབ་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་ནས་ད་གང་ལྟར་འདི་ཆོས་ཁས་བླངས་མཁན་ནས་འདྲ་མ་བླངས་མཁན་ནས་ཚང་མས་ཀྱི་འདོད་ཀྱི་ཡོད་རེད་པ། དེའི་ནང་ལོགས་ནས་ད་གང་ལྟར་ཆོས་ཁས་བླངས་མཁན་ད་ཅིག་གི་མང་ཆེ་བ་ཅིག་གིས་ད་ལས་དང་འབྲས་བུ་འདོད་ཀྱི་ཡོད་རེད། ལས་འབྲས་འདོད་ཀྱི་ཡོད་རེད། སྐྱེ་བ་སྔ་ཕྱི་འདོད་ཀྱི་ཡོད་རེད། རྟེན་འབྲེལ་འདོད་ཀྱི་ཡོད་རེད། དེའི་ནང་ལོགས་ནང་པའི་ཆོས་ཆ་མཚོན་པ་ཡིན་ན་ཅིག་གི་ལས་རྒྱུ་འབྲས་འདོད་ཀྱི་ཡོད་རེད། ལྟ་བ་རྟེན་འབྱུང་དེ་འདོད་ཀྱི་ཡོད་རེད། དེ་ནས་ཅིག་གི་སྐྱེ་བ་སྔ་ཕྱི་འདོད་ཀྱི་ཡོད་ཙང་ནས་རྒྱུ་མཚན་དེ་དག་ལ་བརྟེན་ནས་གང་ལྟར་སྡིག་པའི་ལས་བཤགས་ཡ་དེ་གནད་འགག་ཆེན་པོ་ཅིག་གསུང་གི་ཡོད་རེད་པ། གང་ཡིན་ཞུས་པ་ཡིན་ན་ད་ལས་དཔེར་ན་ལས་འབྲས་ནང་ལོགས་ཆ་མཚོན་པ་ཡིན་ན་ལས་ངེས་པ་དང་ལས་བསགས་པ་ཆུད་མི་ཟ་བ། ལས་བྱས་པ་ཆུད་མི་ཟ་བ། དེ་ནས་ཅིག་གི་ལས་འཕེལ་ཆེ་བ། འདི་ཅིག་གསུང་གི་ཡོད་རེད་པ། དེ་འདྲའི་དེ་རྒྱུ་མཚན་དེ་དག་ལ་བརྟེན་ནས་ད་གང་ལྟར་སྡིག་པའི་ལས་བཤགས་ཡ་དེ་གནད་འགག་ཆེན་པོ་ཅིག་གསུང་གི་ཡོད་རེད། གང་ཡིན་ཞུས་པ་ཡིན་ན་ད་ལས་གང་བསགས་པ་དེ་ལས་དཔེར་ན་ངས་ལས་ངན་པ་འདྲ་བོ་ཅིག་ལས་སྡིག་པའི་ལས་ཅིག་བསགས་པ་ཡིན་ན་དེ་ཅིག་ལམ་སང་ཅིག་མ་བཤགས་པ་ཡིན་ན་ཁོ་ལས་འཕེལ་འགྲོ་གི་ཡོད་རེད། མང་རུ་མང་རུ་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་དུས་ལས་ངན་དེ་དེ་ནང་བཞིན་ཅིག་ལས་ངེས་པ་ཡིན་དུས་ཙང་ནས་དེ་འབྲས་བུ་དེ་ལས་ངན་པ་ལ་བརྟེན་ནས་འབྲས་བུ་ངན་པ་ཅིག་སྨིན་ཡས་དེ་ཚེ་འདི་མ་སྨིན་པ་ཡིན་ནའི་ཚེ་ཕྱི་མ་ལ་སྨིན་ཡས་དེ་ངེས་པ་རེད་པ། དེ་ནང་བཞིན་ལས་བསགས་པ་ཆུད་མི་ཟ་བ། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་དེ་ནང་བཞིན་ད་ཅིག་སྐྱེ་བ་སྔ་ཕྱི་འདོད་ཀྱི་ཡོད་ཙང་ནས་ཨ་ནི་ཚེ་འདི་ལ་མ་སྨིན་པ་ཡིན་ན་ལས་ངན་གྱི་འབྲས་བུ་དེ་མ་སྨིན་པ་ཡིན་ན་ཚེ་ཕྱི་མ་ལ་སྨིན་ཡོང་དུས་ཙང་ནས་ཨ་ནི་ཅིག་གི་སྐྱེ་བ་སྔ་ཕྱི་འདོད་པའི་གི་ད་སྐྱེ་བ་སྔ་ཕྱི་དང་ལས་འབྲས་ལ་ཡིད་ཆེས་པའི་རྒྱུ་མཚན་དེ་དག་ལ་བརྟེན་ནས་ད་སྡིག་པའི་ལས་བཤགས་ཡ་དེ་གནད་འགག་ཆེན་པོ་ཅིག་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་སྡིག་པའི་ལས་བཤགས་ཡ་ལ་ཡ་ད་ནང་པའི་ཆོས་ནང་ལོགས་ནས་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པའི་ལས་བཤགས་སྟངས་གསུང་གི་ཡོད་རེད། དེ་ཡང་གཅིག་གི་གཉེན་པོ་རྟེན་གྱི་སྟོབས། དེ་ནས་རྣམ་པ་སུན་འབྱིན་པའི་སྟོབས། དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས། དེ་ནས་གཅིག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བྱས་ནས་ད་གང་ལྟར་སྟོབས་བཞི་དང་བཞི་ལ་བརྟེན་ནས་སྡིག་པའི་ལས་བཤགས་ཡ་དེ་ནང་པའི་གི་ཆོས་ནང་ལོགས་གསུངས་ཡོང་གི་ཡོད་རེད། ད་སྡིག་པའི་ལས་ཡིན་ནའི་འདྲ་དགེ་བའི་ལས་ཡིན་ནའི་འདྲ་ད་འདི་ཡུལ་དམའ་བ་སེམས་ཅན་དང་ཡུལ་གོང་མ་ཨ་ནི་ཡུལ་མཆོག་ཏུ་གྱུར་པ་ཨ་ནི་དཀོན་མཆོག་གསུམ་ལ་བརྟེན་ནས་ད་སྡིག་པའི་ལས་དང་དགེ་བའི་ལས་དེ་འགྲུབ་ཡོང་གི་ཡོད་རེད་པ། རྟེན་དཀོན་མཆོག་གསུམ་དང་རྟེན་ད་ནི་ཅིག་ཡུལ་སེམས་ཅན་ལ་བརྟེན་ནས་ཨ་ནི་ཅིག་སྡིག་པའི་ལས་འགྲུབ་ཡོང་དུས་ཙང་ནས་སྡིག་པའི་ལས་དང་དགེ་བའི་ལས་འགྲུབ་ཡོང་དུས་ཙང་ནས་ད་སྡིག་པའི་ལས་འདྲ་བོ་ཆ་མཚོན་པ་ཡིན་ན་སེམས་ཅན་ལ་བརྟེན་ནས་སྡིག་པ་དང་དཀོན་མཆོག་ལ་བརྟེན་ནས་སྡིག་པ་དེ་ག་དེ་དཀོན་མཆོག་རང་དང་སེམས་ཅན་རང་ལ་བརྟེན་ནས་ཨ་ནི་སྡིག་པའི་བཤགས་ཡ་དེ་སེལ་ཡ་དེ་ཡོང་བསྡད་ཡོད་རེད་པ། དཔེར་ན་སོ་སོ་ས་ལ་རིལ་བ་ཡིན་ན་ས་ལ་ལག་པ་བཙུགས་ནས་ཡར་ལངས་ཡ་ཡོད་པ་ནང་བཞིན་བྱས་ནས་ཡུལ་དེ་དག་ལ་བརྟེན་ནས་སྡིག་པའི་ལས་བསགས་པ་དེ་ག་དེ་ཨ་ནི་ཡུལ་དེ་དག་རང་ལ་བརྟེན་ནས་ཡུལ་གོང་ཡུལ་མཐོ་བ། ཡུལ་མཐོ་བ་དཀོན་མཆོག་གསུམ་དང་དེ་ནས་ཡུལ་དམའ་བ་སེམས་ཅན་ལ་བརྟེན་ནས་ཨ་ནི་ཅིག་སྡིག་པའི་ལས་བཤགས་ཡ་དེ་ཡོང་བསྡད་ཡོད་རེད་པ། ད་གང་ལྟར་དེ་འདྲ་དེ་དག་ལ་བརྟེན་ནས་བྱུང་བའི་གི་སྡིག་པའི་དེ་སྡིག་པའི་ལས་དེ་འགྱོད་པ་དྲག་པོ་ཅིག་དགོས་ཀྱི་ཡོད་རེད། དེ་ལ་ཡང་རྣམ་པ་སུན་འབྱིན་པའི་སྟོབས་ཟེར་གྱི་རེད། འགྱོད་པ་དྲག་པོ་མེད་པ་ལ་ཡང་སྡིག་པའི་ལས་བཤགས་ཡ་ཅིག་ཡོང་གི་ཡོད་མ་རེད་པ། དེ་འདྲ་ཡིན་དུས་རྣམ་པ་སུན་འབྱིན་པའི་སྟོབས་བྱས། དེ་ནས་ད་གང་ལྟར་འགྱོད་པ་དང་ཡོད་པ་དང་དེ་ནས་སེམས་ཅན་དང་དཀོན་མཆོག་ལ་བརྟེན་ནས་སྡིག་པའི་ལས་དེ་གི་དེ་ཤེས་པའི་ཐོག་ནས་ཨ་ནི་ཕྱིན་ཆད་ད་ཅིག་མ་འོངས་པ་ལ་ཡ་སྡིག་པའི་ལས་དེ་འདྲ་ཅིག་ད་ལུས་ཀྱི་ཡིན་ནའི་འདྲ་ངག་གི་ཡིན་ནའི་འདྲ་ཡིད་ཀྱི་ཡིན་ནའི་འདྲ་སྡིག་པའི་ལས་ཡོང་བའི་སྐབས་ལ་ལམ་སང་ལམ་སང་བཀག་སྡོམ་བྱེད་ཡ་དེ་ལ་ཡ་ཉེས་པ་སླར་ལྡོག་པའི་སྟོབས་ཟེར་གྱི་རེད། དཔེར་ན་བློ་སྦྱོང་ཚིག་བརྒྱད་མའི་ནང་ལོགས་ལ་ཡ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པ་ན་བཙན་ཐབས་གདོང་ནས་བཟློག་པར་ཤོག་ཅེས་དེ་འདྲ་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་སོ་སོའི་གི་ཉིན་རེའི་འཚོ་བའི་ནང་ལོགས་ལ་ཡ་ལུས་ངག་ཡིད་གསུམ་ལ་ཡ་ཞུ་དག་བཏང་བྱས་བརྟག་དཔྱད་གནང་བྱས་གཅིག་གི་དགེ་བའི་ལས་སྒྲུབ་པའི་སྐབས་ལ་ཡ་སོ་སོའི་དེ་ལ་ཡ་རང་བཞིན་གྱིས་འཇུག་དགོས་ཡ་དང་བརྩོན་འགྲུས་རྩོམ་དགོས་ཡ་དང་མི་དགེ་བའི་ལས་ཡོང་བའི་སྐབས་ལ་ནང་བཞིན་བཀག་དགོས་ཡ་དེ་ལམ་སང་ལམ་སང་བཀག་དགོས་ཡ་དེ་གནད་འགག་ཆེན་པོ་གསུངས་ཡོད་རེད་པ། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་ནང་བཞིན་བྱས་ནས་ད་གང་ལྟར་སྡིག་པའི་ལས་བཤགས་ཡ་ལ་ཡ་ཐབས་མང་སྣ་ཚོགས་སྒོ་ནས་སྡིག་པའི་ལས་བཤགས་ཡ་ཅིག་ཡོད་རེད་པ། དཔེར་ན་ཕྱག་མཆོད་འབུལ་བྱེད་ཡ་དང་སངས་རྒྱས་ཀྱི་གསུང་ད་གཟུངས་དང་འབུམ་དང་དེ་ཚོ་ཀློག་ཡ་དང་དེ་ནས་སངས་རྒྱས་སྐུ་གསུང་ཐུགས་རྟེན་བཞེངས་ཡ་དང་དེ་ནས་ཅིག་གི་སངས་རྒྱས་ཀྱི་མཚན་དང་སྔགས་དེ་བགྲང་ཡ་དང་དེ་ནས་ཅིག་གི་བྱང་ཆུབ་སེམས་སྒོམ་ཡ་དང་དེ་ནས་སྟོང་ཉིད་ལ་མོས་པ་བྱེད་ཡ་དེ་ཚོ་ད་ཅིག་གི་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ལོགས་ལ་ཡ་བསྡུས་འགྲོ་བ་རེད། སྦྱོར་བའི་ཆོས་དྲུག་སྐོར་ལ་གསུངས་པ་རེད་པ། དེ་ནང་ལོགས་ནས་ཕྱག་མཆོད་འབུལ་བྱེད་ཡ་དང་མི་ལ་གཞན་ལ་ཡ་ཕན་པ་སྒྲུབ་ཡ་དང་། དེ་ནས་ཅིག་གི་སྦྱིན་པ་བཏང་ཡ་ལ་སོགས་པ་དེ་ག་ཆ་ཚང་ད་ཅིག་ཁོ་ཆ་རྐྱེན་རུ་ཆགས་འགྲོ་གི་རེད། དེ་ནང་ལོགས་ནས་གནད་འགག་ཆེ་ཤོས་དེ་སྟོང་ཉིད་ལ་མོས་པ་བྱེད་ཡ་དང་། དེ་ནས་ཅིག་གི་བྱང་ཆུབ་སེམས་སྒོམ་ཡ་དེ་རེད། སྟོང་ཉིད་ལ་མོས་པ་ཟེར་དུས་ཙམ་ནས་ད་ག་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཚང་མ་གཅིག་ཕན་ཚུན་བར་ལ་ཡ་བརྟེན་ནས་གྲུབ་པ་ཤ་སྟག་གི་དེ་འདྲའི་གི་ཚོར་བ་ཅིག་ཡོད་པ་ཡིན་ན། ཨ་ནི་ཅིག་ཁོ་རང་བཞིན་གྱིས་ཅིག་གི་ག་ཚོད་རེད། ཨ་ནི་སོ་སོས་དགེ་བའི་ལས་བྱས་པ་ཡིན་ན་ཡང་དེ་ལ་ཡ་ཆགས་ཞེན་མ་ཡོང་ཡ་དང་། མི་དགེ་བའི་ལས་བྱས་པ་ཡིན་ན་དེ་ལ་ཡ་རང་མགྱོགས་པོ་མགྱོགས་པོ་སྤང་ཐུབ་ཡ་གི་ཅིག་གི་ཐབས་ལམ་ཅིག་སོ་སོའི་རྒྱུད་ལ་ཡ་རང་བཞིན་གྱིས་ཅིག་གི་ག་ཚོད་རེད། འདུན་པ་དང་ཅིག་སྤྲོ་བ་ཅིག་ཡོང་འགྲོ་གི་རེད་བ། འཕེལ་འགྲོ་གི་རེད་བ། དེ་འདྲའི་འདི་ཙ་ནས་རྟེན་འབྲེལ་གྱི་དང་དེ་ཡང་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་རང་བཞིན་ཡིན་པ་ཅིག་དེ་ལ་ཡང་མོས་པ་ཡིད་ཆེས་ཡོད་ཡ་དེ་གནད་འགག་ཆེན་པོ་ཅིག་ཡིན་ས་རེད། དེ་ལ་བརྟེན་ནས་ཨ་ནི་ཅིག་སྡིག་པའི་ལས་དེ་རང་བཞིན་གྱིས་ཉུང་དུ་འགྲོ་ཡ་དང་སེལ་ཡ་ལ་ཡང་ཕན་ཐོགས་ཆེན་པོ་ཡོད་ས་རེད། དེ་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་བྱང་ཆུབ་ཀྱི་སེམས་སྒོམ་ཡ། སེམས་ཅན་ཐམས་ཅད་ལ་ཡང་རང་གི་བུ་ནང་བཞིན་གྱི། ད་གང་ལྟར་འདི་ལ་ཡང་བྱང་ཆུབ་སེམས་སྒོམ་ཡ་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ལབ་ནས་རྒྱུ་འབྲས་མན་ངག་བདུན་སྒོ་ནས་ཡོད་རེད། དེ་ནང་བཞིན་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་ད་གང་ལྟར་སེམས་ཅན་ལ་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སེམས་ཅན་ལ་ཡང་ཕན་པ་སྒྲུབ་པའི་གི་ཐབས་སྣ་ཚོགས་གསུངས་ཡོད་རེད་བ། དེ་ནང་ལོགས་ནས་ད་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ད་སྤྱོད་འཇུག་ནང་ལོགས་ལ་ཡ་སློབ་དཔོན་ཞི་བ་ལྷ་གིས་ད་བྱང་ཆུབ་ཀྱི་སེམས་དེ་ཕན་ཡོན་གསུངས་པའི་སྐབས་ལ་ཡ་བྱང་ཆུབ་སེམས་དེ་ཕན་ཡོན་ཆེ་ཤོས་གཅིག་དེ་སྡིག་པ་སྟོབས་ཆེན་པོ་དེ་ཚོ་སྡིག་པ་སེལ་ཁག་པོ་དེ་ཚོ་བྱང་ཆུབ་སེམས་སྒོམ་མེད་ན་སྡིག་པ་ལས་དེ་ཚོ་གི་སེལ་ཐུབ་པའི་གི་ནུས་པ་གསུངས་འདུག་བ། དཔེར་ན་སྤྱོད་འཇུག་ནང་ལོགས་ལ་ཡ་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཞེས་གསུངས་འདུག་བ། དགེ་བ་གཞན་གྱིས་སེལ་མ་ཐུབ་ཡ་གི་སྡིག་པ་སྟོབས་ཆེན་པོ་དེ་ཚོ་བྱང་ཆུབ་སེམས་ཀྱིས་སེལ་ཐུབ་རེད་ཟེར་གསུངས་འདུག་བ། དེ་ད་ག་ནང་བཞིན་གཅིག་ནས་ཨ་ནི་བྱང་ཆུབ་སེམས་ཀྱི་འབྲས་བུ་འདི་ཡང་ཨ་ནི་གཅིག་གི་དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་འབྱིན་པ་ཞི་ནས་ཟད་པར་གྱུར་པ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པ་མི་ཟད་འཕེལ་བར་འགྱུར་ཞེས་གསུངས་འདུག་བ། དགེ་བ་གཞན་དག་ཆུང་བ་དེ་ཚོ་གཅིག་གི་འབྲས་བུ་སྐྱེས་ནས་འབྲས་བུ་གཅིག་སྨིན་ནས་ལམ་སང་ཁོ་ཟད་འགྲོ་དགོས་ཟེར་མེད་པ་ཆགས་འགྲོ་དགོས་ཟེར། བྱང་ཆུབ་སེམས་ཀྱི་འབྲས་བུ་དེ་གི་ཕན་ཡོན་ལ་བརྟེན་ནས་དེ་གི་འབྲས་བུ་ལ་བརྟེན་འབྲས་བུ་དེ་གི་དེ་ཨ་ཅིག་མང་དུ་མང་དུ་འགྲོ་ཡ་མ་གཏོགས་ཉུང་དུ་ཉུང་དུ་འགྲོ་ཡ་ཡོད་མ་རེད་ཅེས་འདི་གསུངས་འདུག་བ། དེ་ཡང་ད་བྱང་ཆུབ་སེམས་ཀྱི་སོ་སོའི་རྒྱུད་ལ་ཡ་ཡོད་པ་ན་ཨ་ནི་འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་ཅེས་འདི་གསུངས་ཡོད་རེད་བ། འཇིག་རྟེན་གྱི་ལྷ་དང་མི་དང་ཨ་ནི་ཅིག་གི་ད་ཚང་མས་ཀྱི་ཨ་ནི་ཅིག་གི་སྲོག་ལྡན་སྲོག་ཡོད་པའི་ཚང་མས་ཀྱི་ཨ་ནི་གོང་དུ་བཀུར་ཡ་གི་ཅིག་གི་ཡུལ་ཅིག་ཆགས་འགྲོ་གི་རེད་ཅེས་འདི་གསུངས་ཡོད་རེད་བ། དེ་འདྲ་ཡིན་ཙང་བྱང་ཆུབ་སེམས་ཕན་དེ་འདྲའི་སྐོར་ལ་གསུངས་ཡོད་རེད། འོ་དེ་འདྲ་ཡིན་ཙང་ད་གང་ལྟར་གཉེན་པོ་སྟོབས་བཞིའི་སྒོ་ནས་ཨ་ནི་ངས་ཀྱི་ད་དེ་རིང་འདི་ཡ་སྡིག་པའི་ལས་བཤགས། ཨ་ནི་དེ་ལ་བརྟེན་ནས་སྡིག་པའི་དགེ་བའི་ལས་ག་རེ་བྱུང་བའི་ཆ་ཚང་ལོ་སེམས་ཅན་གྱི་ཨ་ནི་སྡུག་བསྔལ་ཞི་ཡ་དང་དེ་ལས་སེམས་ཅན་གྱི་རྒྱུད་ལ་ཡ་བདེ་བ་འཕེལ་ཡ་དང་ཨ་ནི་འཛམ་བུ་གླིང་ནང་ལ་ཞི་བདེ་ཁྱབ་ཡ་གི་སྨོན་འདུན་དང་བཅས་ཨ་ནི་ངས་ད་རིང་འདི་གང་ཤེས་པ་འདི་མདོར་བསྡུས་ཅིག་འདུག་ཟེར་ཡ་མཚམས་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།